པ། དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་དུག་དཀར་པོ་ཅན་གཞན་གྱིས་མི་ཐུབ་པ་ཕྱིར་ཟློག་པ་ཆེན་པོ་མཆོག་ཏུ་གྲུབ་པ་ཞེས་བྱ་བའི་གཟུངས་བཞུགས་སོ། རྒྱ་གར་སྐད་དུ་ཨཱརྱ་ཏ་ཐཱ་ག་ཏོ་ཨུ་ཤི་ནི་ཤ་སིདྡྷཱརྠ་པ་ཏྲ་ཨ་པ་ར་ཇི་ཏ་མ་ཧཱ་པྲ་ཏྱ་ངི་ར་པ་རམ་སིདྡྷ་ན་མ་དྷཱ་ར་ཎི། བོད་སྐད་དུ། འཕགས་པ་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་དུག་དཀར་པོ་ཅན་གཞན་གྱིས་མི་ཐུབ་པ་ཕྱིར་ཟློག་པ་ཆེན་མོ་མཆོག་ཏུ་གྲུབ་པ་ཞེས་བྱ་བའི་གཟུངས། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་འཕགས་པ་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་གཞན་གྱིས་མི་ཐུབ་པ་གཙུག་ཏོར་རྒྱལ་མོ་ལ་ཕྱག་འཚལ་ལོ། དེ་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་33པའི་ལྷ་ཡི་གནས་ཆོས་བཟང་ལྷའི་འདུན་ས་ན། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ལྷ་ཡི་དབང་པོ་བརྒྱ་བྱིན་དང་མཐའ་གཅིག་ཏུ་བཞུགས་སོ། དེའི་ཚེ་བཅོམ་ལྡན་འདས་གདན་བཤམས་པ་ཉིད་ལ་བཞུགས་ནས་གཙུག་ཏོར་རྣམ་པར་དག་པ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། སྙོམས་པར་ཞུགས་མ་ཐག་ཏུ་བཅོམ་ལྡན་འདས་ཀྱི་གཙུག་ཏོར་གྱི་དབུས་ནས་གསང་སྔགས་ཀྱི་ཚིག་འདི་དག་བྱུང་ངོ་། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། ཡང་དག་པར་རྫོགས་པའི་སངས་རྒྱས་བྱེ་བ་ཕྲག་བདུན་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའི་དགེ་འདུན་དང་ཉན་ཐོས་ཀྱི་དགེ་འདུན་རྣམས་ལ་ཕྱག་འཚལ་ལོ། བྱམས་པ་ལ་སོགས་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཐམས་ཅད་ལ་ཕྱག་འཚལ་ལོ། འཇིག་རྟེན་ན་དགྲ་བཅོམ་པ་རྣམས་ལ་ཕྱག་འཚལ་ལོ། རྒྱུན་དུ་ཞུགས་པ་རྣམས་ལ་ཕྱག་འཚལ་ལོ། ལན་གཅིག་ཕྱིར་འོང་བ་རྣམས་ལ་ཕྱག་འཚལ་ལོ། ཕྱིར་མི་འོང་བ་རྣམས་ལ་ཕྱག་འཚལ་ལོ། འཇིག་རྟེན་ན་ཡང་དག་པར་སོང་བ་རྣམས་ལ་ཕྱག་འཚལ་ལོ། ཡང་དག་པར་ཞུགས་པ་རྣམས་ལ་ཕྱག་འཚལ་ལོ། ལྷ་ཡི་དྲང་སྲོང་དམོད་པ་འདོར་བ་རྣམས་ལ་ཕྱག་འཚལ་ལོ། རིག་སྔགས་འཆང་གྲུབ་པའི་དྲང་སྲོང་ཕན་འདོགས་ནུས་པ་རྣམས་ལ་ཕྱག་འཚལ་ལོ། རིག་སྔགས་འཆང་གྲུབ་པ་རྣམས་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ་ལོ། དབང་པོ་ལ་ཕྱག་འཚལ་ལོ། ལེགས་ལྡན་དྲག་པོ་དཀའ་ཐུབ་ཟློག་པའི་བདག་པོ་དང་བཅས་པ་ལ་ཕྱག་འཚལ་ལོ། ལེགས་ལྡན་སྲེད་མེད་ཀྱི་བུ་ཕྱག་རྒྱ་ཆེན་པོ་ལྔས་ཕྱག་བྱས་པ་ལ་ཕྱག་འཚལ་ལོ། ལེགས་ལྡན་ནག་པོ་ཆེན་པོ་གྲོང་ཁྱེར་སུམ་བརྩེགས་འཇིག་པར་བྱེད་པ་དུར་ཁྲོད་ན་གནས་པར་མོས་པ་མ་མོའི་ཚོགས་ཀྱིས་ཕྱག་བྱས་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པའི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་པདྨའི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་རྡོ་རྗེའི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ནོར་བུའི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་གླང་པོའི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་གཞོན་ནུའི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཀླུ་ཡི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་པ་བསྟན་པའི་སྡེ་མཚོན་ཆ་ཡི་རྒྱལ་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མི་བསྐྱོད་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་ཡི་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སཱ་ལའི་དབང་པོའི་རྒྱལ་པོ་མེ་ཏོག་ཀུན་ཏུ་རྒྱས་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེའི་ཏོག་གི་རྒྱལ་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀུན་ཏུ་བཟང་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམ་པར་སྣང་མཛད་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྤྱན་བརྒྱད་པ་ཨུཏྤ་ལའི་དྲིའི་མདོག་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་རྣམས་ལ་ཕྱག་འཚལ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་དུག་དཀར་པོ་ཅན་གཞན་གྱིས་མི་ཐུབ་པ་ཕྱིར་ཟློག་པ་ཆེན་མོ་འདི་འབྱུང་པོའི་གདོན་ཐམས་ཅད་ཚར་གཅོད་པར་བྱེད་པ། གཞན་གྱི་རིག་སྔགས་ཐམས་ཅད་གཅོད་པར་བྱེད་པ། དུས་པ་མ་ཡིན་པར་འཆི་བ་ཐམས་ཅད་ཟློག་པ། སེམས་ཅན་གསོད་པ་དང་བཅིངས་པ་ཐམས་ཅད་ལས་སྒྲོལ་བར་བྱེད་པ། སྡང་བ་དང་རྨི་ལམ་ངན་པ་ལྟས་ངན་པ་ཐམས་ཅད་ཟློག་པ། གནོད་སྦྱིན་དང་སྲིན་པོའི་གདོན་ཐམས་ཅད་འཇིག་པར་བྱེད་པ། གདོན་སྟོང་ཕྲག་84འཇིག་པར་བྱེད་པ། རྒྱུ་སྐར་28དགའ་བར་བྱེད་པ། གཟའ་ཆེན་པོ་བརྒྱད་འཇིག་པར་བྱེད་པ། དགྲ་ཐམས་ཅད་ཟློག་པར་བྱེད་པ། མ་རུངས་པ་དང་སྡང་བ་དང་རྨི་ལམ་ངན་པ་ཐམས་ཅད་འཇིག་པར་བྱེད་པ། དུག་དང་མཚོན་ཐམས་ཅད་དང་མེ་དང་ཆུ་ལས་ཟློག་པར་བྱེད་པ། ངན་འགྲོའི་འཇིགས་པ་ཐམས་ཅད་ལས་སྒྲོལ་བ་སྟེ། གཞན་གྱིས་མི་ཐུབ་དྲག་ཤུལ་ཅན། གཏུམ་པ་ཆེན་མོ་སྟོབས་ཆེན་མོ། འབར་བ་ཆེན་མོ་གཟི་བརྗིད་ཆེ། དཀའ་ཆེན་དཔའ་ཕྲེང་གོས་དཀར་མོ། འཕགས་མ་སྒྲོལ་མ་ཁྲོ་གཉེར་ཅན། རྒྱལ་བའི་རྡོ་རྗེ་ཕྲེང་ཞེས་གྲགས། པདྨའི་མངོན་མཚན་རྡོ་རྗེ་མཚན། གཞན་གྱིས་མི་ཐུབ་ཕྲེང་བ་ཅན། རྡོ་རྗེ་མཆོག་སྦྱིན་རྣམ་རྒྱལ་མོ། ཞི་བའི་ལྷ་རྣམས་ཀྱིས་མཆོད་མ། ཞི་བ་གསེར་གྱི་ཕྲེང་བ་ཅན། དཀའ་ཆེན་འབར་བ་གོས་དཀར་མོ། འཕགས་མ་སྒྲོལ་མ་སྟོབས་ཆེན་མོ། རྡོ་རྗེ་ལུ་གུ་རྒྱུད་བཞིན་དང་། རྡོ་རྗེ་གཞོན་ནུ་རིག་འཛིན་མ། ལག་ན་རྡོ་རྗེ་རིགས་གསེར་ཕྲེང་། ལེ་བརྒན་ཙིཏྟ་རིན་ཆེན་མ། སྣང་མཛད་རྡོ་རྗེ་གཙུག་ཏོར་གྲགས། ཕྱག་རྒྱ་དང་སྔགས་ཀྱི་ཚོགས་དེ་དག་ཐམས་ཅད་ཀྱིས། བདག་འཁོར་དང་བཅས་པ་དང་། སེམས་ཅན་ཐམས་ཅད་བསྲུང་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏོ་ཨོ་ཥ་ནི་ཤ་སི་ཏ་ཏ་པ་ཏྲེ་ཧཱུྃ་ཧྲཱིཿ་ཧྲཱིཿ་ཛམ་བྷ་ན་ཀ་རི་ཧཱུྃ་ཧྲཱིཿ་ཧྲཱིཿ་སྟམ་བྷ་ན་ཀ་རི་ཧཱུྃ་ཧྲཱིཿ་ཧྲཱིཿ་མོ་ཧ་ན་ཀ་རི་ཧཱུྃ་ཧྲཱིཿ་ཧྲཱིཿ་སམ་བྷག་ཤ་ན་ཀ་རི་ཧཱུྃ་ཧྲཱིཿ་ཧྲཱིཿ་བནྡྷ་ན་ཀ་རི་ཧཱུྃ་ཧྲཱིཿ་ཧྲཱིཿ་པ་ར་བི་ཀ་བྷག་ཤ་ན་ཀ་རི་ཧཱུྃ་ཧྲཱིཿ་ཧྲཱིཿ་སརྦ་དུཤྟ་པྲ་དུཤྟ་ནམ་སྟམ་བྷ་ན་ཀ་རི་ཧཱུྃ་ཧྲཱིཿ་ཧྲཱིཿ་སརྦ་ཡཀྵ་རཀྵ་སམ་གྲ་ཧ་ནམ་བི་དྷྭང་ས་ན་ཀ་རི་ཧཱུྃ་ཧྲཱིཿ་ཧྲཱིཿ་སརྦ་པ་ར་བི་དྱ་ཆེ་ད་ན་ཀ་རི་ཧཱུྃ་ཧྲཱིཿ་ཧྲཱིཿ་ཙ་ཏུར་ཨ་ཤི་ཏི་ནམ་གྲ་ཧ་ས་ཧ་སྲ་ནམ་བི་དྷྭང་ས་ན་ཀ་རི་ཧཱུྃ་ཧྲཱིཿ་ཧྲཱིཿ་ཨཤྟ་བིམ་ཤ་ཏི་ནམ་ནཀྵ་ཏྲ་ནམ་པྲ་ས་དྷ་ན་ཀ་རི་ཧཱུྃ་ཧྲཱིཿ་ཧྲཱིཿ་ཨཤྟ་ནམ་མ་ཧཱ་གྲ་ཧ་ནམ་བི་དྷྭང་ས་ན་ཀ་རི་ཧཱུྃ་ཧྲཱིཿ་ཧྲཱིཿ་རཀྵ་རཀྵ་མམ་སརྦ་སཏྭཾ་ཤ། བཅོམ་ལྡན་འདས་མ་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་དུག་དཀར་པོ་ཅན་རྡོ་རྗེ་གཙུག་ཏོར་ཕྱིར་ཟློག་པ་ཆེན་མོ། ཕྱག་སྟོང་མངའ་བ་ཆེན་མོ། དབུ་སྟོང་མངའ་བ་ཆེན་མོ། སྤྱན་བྱེ་བ་བརྒྱ་སྟོང་མངའ་བ་ཆེན་མོ། མེ་ལྕེ་འབར་བའི་མཚན་རྟགས་ཅན་རྡོ་རྗེ་ཡ་མ་ཆེན་པོས་ས་གསུམ་གྱི་དཀྱིལ་འཁོར་དུ་བདག་དང་སེམས་ཅན་ཐམས་ཅད་བདེ་ལེགས་སུ་གྱུར་ཅིག། རྣམ་པར་སྒེག་མའི་རྡོ་རྗེ་དང་། གསེར་འོད་ལྟ་བུའི་སྤྱན་མངའ་མ། རྡོ་རྗེ་འགྲོས་དང་དཀར་མོ་དང་། པདྨའི་སྤྱན་དང་ཟླ་འོད་དང་། སངས་རྒྱས་དཔལ་དང་དེ་བཞིན་སྤྱན། རྡོ་རྗེ་ཉི་མའི་འོད་དང་ནི། དེ་བཞིན་ཟླ་བ་རྡོ་རྗེ་འཛིན། རིག་པ་དང་ཕྱག་རྒྱ་དང་། གསང་སྔགས་ཀྱི་ཚོགས་དེ་དག་ཐམས་ཅད་ཀྱིས། བདག་དང་སེམས་ཅན་ཐམས་ཅད་ཀུན་ནས་བསྲུང་བར་མཛད་དུ་གསོལ། ཨོཾ་རི་ཤི་ག་ན་པྲ་ཤསྟ་སརྦ་ཏ་ཐཱ་ག་ཏོ་ཨོ་ཥ་ནི་ཤ་སི་ཏ་ཏ་པ་ཏྲེ་ཧཱུྃ་ཧྲཱིཿ་ཛམ་བྷ་ན་ཀ་རི་ཧཱུྃ་ཧྲཱིཿ་སྟམ་བྷ་ན་ཀ་རི་ཧཱུྃ་ཧྲཱིཿ་མ་ཧཱ་བི་དྱ་སམ་བྷག་ཤ་ན་ཀ་རི་ཧཱུྃ་ཧྲཱིཿ་པྲ་བི་དྱ་སམ་བྷག་ཤ་ན་ཀ་རི་ཧཱུྃ་ཧྲཱིཿ་སརྦ་དུཤྟ་ནམ་སྟམ་བྷ་ན་ཀ་རི་ཧཱུྃ་ཧྲཱིཿ་སརྦ་ཡཀྵ་རཀྵ་སམ་གྲ་ཧ་ནམ་བི་དྷྭང་ས་ན་ཀ་རི་ཧཱུྃ་ཧྲཱིཿ་ཙ་ཏུར་ཨ་ཤི་ཏི་ནམ་གྲ་ཧ་ས་ཧ་སྲ་ནམ་བི་དྷྭང་ས་ན་ཀ་རི་ཧཱུྃ་ཧྲཱིཿ་ཨཤྟ་བིམ་ཤ་ཏི་ནམ་ནཀྵ་ཏྲ་ནམ་པྲ་ས་དྷ་ན་ཀ་རི་ཧཱུྃ་ཧྲཱིཿ་ཨཤྟ་ནམ་མ་ཧཱ་གྲ་ཧ་ནམ་བི་དྷྭང་ས་ན་ཀ་རི་ཧཱུྃ་ཧྲཱིཿ་ཧཱུྃ་ཧཱུྃ་ཕཊ་ཕཊ་རཀྵ་རཀྵ་མམ་སྭཱ་ཧཱ། བཅོམ་ལྡན་འདས་མ་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་དུག་དཀར་པོ་ཅན་རྡོ་རྗེ་གཙུག་ཏོར་ཕྱིར་ཟློག་པ་ཆེན་མོ། ཕྱག་སྟོང་མངའ་བ་ཆེན་མོ། དབུ་སྟོང་མངའ་བ་ཆེན་མོ། སྤྱན་བྱེ་བ་བརྒྱ་སྟོང་མངའ་བ་ཆེན་མོ། མེ་ལྕེ་འབར་བའི་མཚན་རྟགས་ཅན་རྡོ་རྗེ་ཡ་མ་ཆེན་མོས་ས་གསུམ་གྱི་དཀྱིལ་འཁོར་ལ་མངའ་མཛད་མ་ཀུན་བདག་ལ་བསྲུང་དུ་གསོལ། བདག་དང་སེམས་ཅན་ཐམས་ཅད་རྒྱལ་པོའི་འཇིགས་པ་དང་། རྐུན་པོའི་འཇིགས་པ་དང་། མེ་ཡི་འཇིགས་པ་དང་། ཆུ་ཡི་འཇིགས་པ་དང་། དུག་གི་འཇིགས་པ་དང་། མཚོན་གྱི་འཇིགས་པ་དང་། ཕ་རོལ་གྱི་དམག་ཚོགས་ཀྱི་འཇིགས་པ་དང་། མུ་གེའི་འཇིགས་པ་དང་། དགྲ་ཡི་འཇིགས་པ་དང་། ལྕེ་འབབ་པའི་འཇིགས་པ་དང་། དུས་མ་ཡིན་པར་འཆི་བའི་འཇིགས་པ་དང་། ས་གཡོ་བའི་འཇིགས་པ་དང་། སྐར་མདའ་ལྟུང་བའི་འཇིགས་པ་དང་། རྒྱལ་པོའི་ཆད་པའི་འཇིགས་པ་དང་། ལྷ་གི་འཇིགས་པ་དང་། ཀླུ་ཡི་འཇིགས་པ་དང་། གློག་གི་འཇིགས་པ་དང་། ནམ་མཁའ་ལྡིང་གི་འཇིགས་པ་དང་། གཅན་གཟན་ཁྲོ་བོའི་འཇིགས་པ་དང་། ལྷ་ཡི་གདོན་དང་། ཀླུ་ཡི་གདོན་དང་། ལྷ་མ་ཡིན་གྱི་གདོན་དང་། རླུང་ལྷ་ཡི་གདོན་དང་། ནམ་མཁའ་ལྡིང་གི་གདོན་དང་། དྲི་ཟའི་གདོན་དང་། མིའམ་ཅིའི་གདོན་དང་། ལྟོ་འཕྱེ་ཆེན་པོའི་གདོན་དང་། གནོད་སྦྱིན་གྱི་གདོན་དང་། སྲིན་པོའི་གདོན་དང་། ཡི་དྭགས་ཀྱི་གདོན་དང་། ཤ་ཟའི་གདོན་དང་། འབྱུང་པོའི་གདོན་དང་། གྲུལ་བུམ་གྱི་གདོན་དང་། སྲུལ་པོའི་གདོན་དང་། ལུས་སྲུལ་པོའི་གདོན་དང་། སྐེམ་བྱེད་ཀྱི་གདོན་དང་། བརྗེད་བྱེད་ཀྱི་གདོན་དང་། སྨྱོ་བྱེད་ཀྱི་གདོན་དང་། གྲིབ་གནོན་གྱི་གདོན་དང་། རྣོན་པོའི་གདོན་དང་། མཁའ་འགྲོ་མའི་གདོན་དང་། ནམ་གྲུའི་གདོན་དང་། གཤིན་རྗེའི་གདོན་དང་། བྱ་ཡི་གདོན་དང་། མ་མོ་དགའ་བར་བྱེད་པའི་གདོན་དང་། ཀུན་ཏུ་ཕྲེང་བའི་གདོན་དང་། མཚན་མ་སྟོན་པའི་གདོན་ལས་བདག་བདེ་ལེགས་སུ་གྱུར་ཅིག། ཟས་སུ་མདངས་ཟ་བ་དང་། ཟས་སུ་མངལ་ཟ་བ་དང་། ཟས་སུ་ཁྲག་འཐུང་བ་དང་། ཟས་སུ་ཞག་ཟ་བ་དང་། ཟས་སུ་ཤ་ཟ་བ་དང་། ཟས་སུ་ཚིལ་ཟ་བ་དང་། ཟས་སུ་རྐང་ཟ་བ་དང་། ཟས་སུ་ཚིལ་བ་ཟ་བ་དང་། སྲོག་འཕྲོག་པ་དང་། ཟས་སུ་སྐྱུག་པ་ཟ་བ་དང་། ཟས་སུ་ཕྱི་ས་ཟ་བ་དང་། ཟས་སུ་གཅིན་འཐུང་བ་དང་། ཟས་སུ་གཏོར་ཁུང་ནས་འབབ་པ་འཐུང་བ་དང་། ཟས་སུ་ལྷག་མ་ཟ་བ་དང་། ཟས་སུ་མཆིལ་མ་འཐུང་བ་དང་། ཟས་སུ་སྣབས་ཟ་བ་དང་། ཟས་སུ་ངར་སྣབས་ ཟ་བ་དང་། ཟས་སུ་མི་གཙང་བ་ཟ་བ་དང་། ཟས་སུ་གཏོར་མ་ཟ་བ་དང་། ཟས་སུ་ཕྲེང་བ་ཟ་བ་དང་། ཟས་སུ་དྲི་ཟ་བ་དང་། ཟས་སུ་བདུག་པ་ཟ་བ་དང་། ཟས་འཕྲོག་པ་དང་། ཟས་སུ་མེ་ཏོག་ཟ་བ་དང་། ཟས་སུ་འབྲས་བུ་ཟ་བ་དང་། ཟས་སུ་ལོ་ཏོག་ཟ་བ་དང་། ཟས་སུ་སྦྱིན་སྲེག་ཟ་བའི་དོན་ལས་བདག་ལ་སྲུང་བར་གྱིས་ཤིག། དོན་འདི་དག་ཐམས་ཅད་ཀྱི་རིག་སྔགས་ཐམས་ཅད་གཅིག་ཏུ་ཕུར་བུའི་བདག་པོ་ཀུན་ཏུ་རྒྱུས་བྱས་པའི་རིག་སྔགས་ཐམས་ཅད་གཅིག་ཏུ་ཕུར་བུའི་བདག་པོ་མཁའ་འགྲོ་དང་མཁའ་འགྲོ་མས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་ཚངས་པས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་དབང་ཕྱུག་ཆེན་པོས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་སྲེད་མེད་ཀྱི་བུས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་ནམ་མཁའ་ལྡིང་ཡང་དག་པ་དང་ལྷན་ཅིག་པས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་ནག་པོ་ཆེན་པོས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་མ་མོའི་ཚོགས་རྣམས་ཀྱིས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་མིའི་ཐོད་པ་ཅན་གྱིས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་རྒྱལ་བར་བྱེད་པ་དང་སྦྲང་རྩིར་བྱེད་པ་དང་དོན་ཀུན་སྒྲུབ་པས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་སྲིང་མོ་བཞིས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་བྷྲིང་གི་རི་ཏི་ཀ་དགའ་བྱེད་དབང་ཕྱུག་དང་ཚོགས་ཀྱི་བདག་པོ་དང་ལྷན་ཅིག་པས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་དགེ་སྦྱོར་ཆེན་པོས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་དགེ་སྦྱོང་མགོ་རེག་གིས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་དགྲ་བཅོམ་པས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་འདོད་ཆགས་དང་བྲལ་བས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་འཇིག་རྟེན་དབང་ཕྱུག་འཁོར་དང་བཅས་པས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་ལག་ན་རྡོ་རྗེ་འཁོར་དང་བཅས་པས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་ཕོ་ཉ་དང་ཕོ་ཉ་མོ་དང་བྲན་ཕོ་དང་བྲན་མོས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་དྲང་སྲོང་གི་ཚོགས་ཐམས་ཅད་ཀྱིས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་ལྷའི་ཚོགས་ཐམས་ཅད་ཀྱིས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་མི་འཁྲུགས་པ་ཟ་བའི་ཚོགས་ཀྱིས་བྱས་པའི་རིག་སྔགས་གཅིག་ཏུ་ཕུར་བུའི་བདག་པོ་བཅོམ་ལྡན་འདས་མ་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་གདུགས་དཀར་པོ་ཅན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཕྱག་བྱས་པ་ལ་ཕྱག་འཚལ་ལོ། བདག་ལ་སྲུང་དུ་གསོལ། སྲུང་དུ་གསོལ། ཨོཾ་ཨ་སི་ཏ་ན་ལརྐ་པྲ་བྷ་སྥུ་ཊ་བི་ཀ་སི་ཏ་ཏ་པ་ཏྲེ། ཨོཾ་ཛྭ་ལ་ཛྭ་ལ་ཁ་ད་ཁ་ད་ཧ་ན་ཧ་ན་དྷ་ར་དྷ་ར་བི་དྷ་ར་བི་དྷ་ར། ཆིནྡ་ཆིནྡ་བིནྡ་བིནྡ་བནྡ་བནྡ་ཧཱུྃ་ཧཱུྃ་ཕཊ་ཕཊ་སྭཱ་ཧཱ། ཧེ་ཧེ་ཕཊ་ཧོ་ཧོ་ཕཊ་ཨ་མོ་གྷ་ཡ་ཕཊ་ཨ་པྲ་ཏི་ཧ་ཏ་ཡ་ཕཊ་ཝ་ར་ད་ཡ་ཕཊ་ཝ་ར་པྲ་ད་ཡ་ཕཊ་པྲ་ཏྱ་ངི་རི་ཏ་ཡ་ཕཊ་ཨ་སུ་ར་བི་དྲ་ཡ་ན་ཀ་ར་ཡ་ཕཊ་པ་ར་བི་དྲ་པ་ན་ཀ་ར་ཡ་ཕཊ་སརྦ་དེ་བེ་བྷྱ་ཕཊ་སརྦ་ནཱ་གེ་བྷྱ་ཕཊ་སརྦ་ཡཀྵེ་བྷྱ་ཕཊ་སརྦ་རཱཀྵ་སེ་བྷྱ་ཕཊ་སརྦ་བྷུ་ཏེ་བྷྱ་ཕཊ་སརྦ་པྲེ་ཏེ་བྷྱ་ཕཊ་སརྦ་པི་ཤཱ་ཅེ་བྷྱ་ཕཊ་སརྦ་ཀུམྦྷན་དེ་བྷྱ་ཕཊ་སརྦ་བྷུ་ཏཱ་ནེ་བྷྱ་ཕཊ་སརྦ་ཀ་ཊ་བྷུ་ཏཱ་ནེ་བྷྱ་ཕཊ་སརྦ་སྐནྡྷེ་བྷྱ་ཕཊ་སརྦོན་མ་དེ་བྷྱ་ཕཊ་སརྦ་ཆཱ་ཡེ་བྷྱ་ཕཊ་སརྦ་ཨ་པ་སྨ་རེ་བྷྱ་ཕཊ་སརྦོ་སྟྲ་ཀེ་བྷྱ་ཕཊ་སརྦ་ཌཱ་ཀི་ནེ་བྷྱ་ཕཊ་སརྦ་རེ་ཝ་ཏེ་བྷྱ་ཕཊ་སརྦ་ཡ་མ་ཀེ་བྷྱ་ཕཊ་སརྦ་ཤ་ཀུ་ནེ་བྷྱ་ཕཊ་སརྦ་མཱ་ཏྲ་ག་ནེ་བྷྱ་ཕཊ་སརྦ་ཀམ་བུ་ཀ་མ་ནེ་བྷྱ་ཕཊ་སརྦ་ལམ་བ་ཀེ་བྷྱ་ཕཊ་སརྦ་ཀ་ཊ་བྷུ་ཏཱ་ནེ་བྷྱ་ཕཊ་སརྦ་གནྡྷེ་བྷྱ་ཕཊ་སརྦ་གནྡྷར་ཝེ་བྷྱ་ཕཊ་སརྦ་ཨ་སུ་རེ་བྷྱ་ཕཊ་སརྦ་ཀི་ན་རེ་བྷྱ་ཕཊ་སརྦ་ག་རུ་ཌེ་བྷྱ་ཕཊ་སརྦ་མ་ཧོ་ར་གེ་བྷྱ་ཕཊ་སརྦ་དུ་ར་ལི་ཁི་ཏེ་བྷྱ་ཕཊ་སརྦ་དུ་ཤུ་པྲེག་ཤི་ཏེ་བྷྱ་ཕཊ་སརྦ་ཇྭ་རེ་བྷྱ་ཕཊ་སརྦ་བྷ་ཡེ་བྷྱ་ཕཊ་སརྦོ་པ་དྲ་ཝེ་བྷྱ་ཕཊ་སརྦོ་པ་སར་ཡེ་བྷྱ་ཕཊ་སརྦ་ཀྲི་ཏྱ་ཀརྨ་ནེ་ཀ་འཁོར་དེ་བྷྱ་ཕཊ་ཀི་ར་ཎ་བེ་ཏ་དེ་བྷྱ་ཕཊ་ཤི་ཅ་པྲེ་ཤ་ཀ་སརྦ་དུ་ཤི་ཅ་ར་དི་ཏེ་བྷྱ་ཕཊ་སརྦ་དུ་རུ་མུག་ཏེ་བྷྱ་ཕཊ་སརྦ་ཏིརྟ་ཀེ་བྷྱ་ཕཊ་སརྦ་ཤྲ་མ་ནེ་བྷྱ་ཕཊ་སརྦ་པ་ཏ་ཀེ་བྷྱ་ཕཊ་སརྦ་བི་དྱ་དྷ་རེ་བྷྱ་ཕཊ་ཇ་ཡ་ཀ་ར་མ་དུ་ཀ་ར་སིདྡྷི་ཀ་ར་སརྦ་ཨརྠ་སཱ་དྷ་ཀེ་བྷྱོ་བི་དྱ་ཅ་རེ་བྷྱ་ཕཊ་ཅ་ཏུར་བྷ་ཡོ་བྷ་གི་ནི་བྷྱ་ཕཊ་བཛྲ་ཀུ་མཱ་རི་ ཀུ་ལམ་དྷ་རེ་བིདྱ་ཅཱ་རེ་བྷྱ་ཕཊ། སརྦ་མ་ཧཱ་པྲ་ཏྱང་གི་རེ་བྷྱ་ཕཊ། བཛྲ་སམ་ཀ་ལ་ཡ་པྲ་ཏྱང་གི་རེ་རཱ་ཛ་ཡ་མ་ཧཱ་ཀ་ལ་ཡ་མ་ཏྲ་ག་ན་ན་མ་སི་ཀྲི་ཏྱེ་ཕཊ། བྲཧྨ་ཡ་ནི་ཡེ་ཕཊ། བིཤ་ཎ་བི་ཡེ་ཕཊ། མ་ཧེ་ཤྭ་རི་ཡེ་ཕཊ། རོ་དྲི་ཡེ་ཕཊ། མ་ཧཱ་ཀ་ལི་ཡེ་ཕཊ། ཅ་མུན་ཌི་ཡེ་ཕཊ། ཀོ་མཱ་རི་ཡེ་ཕཊ། ཝ་ར་ཧི་ཡེ་ཕཊ། ཨིནྡྲ་ཡེ་ཕཊ། ཨག་ནི་ཡེ་ཕཊ། ཡ་མ་ཡེ་ཕཊ། ནི་རི་ཏི་ཡེ་ཕཊ། ཝ་རུ་ཎ་ཡེ་ཕཊ། མ་རུ་ཏི་ཡེ་ཕཊ། སོ་མ་ཡེ་ཕཊ། ཨི་ཤ་ནི་ཡེ་ཕཊ། ཀཱ་ལ་དྷ་རི་ཡེ་ཕཊ། ཀཱ་ལ་རཱ་ཏྲི་ཡེ་ཕཊ། ཡ་མ་དྷ་དྷི་ཡེ་ཕཊ། ཡ་མ་ཡ་རཱ་ཏྲི་ཡེ་ཕཊ། ཀ་པཱ་ལི་ཡེ་ཕཊ། ཨ་དྷི་མུཀྟེ་ཤམ་ཤཱན་ཝ་སི་ནི་ཡེ་ཕཊ། ཨོཾ་སྟོམ་བནྡྷ་བནྡྷ་རཀྵ་རཀྵ་མམ་སྭཱ་ཧཱ། སེམས་ཅན་གང་སུ་དག་བདག་ལ་གདུག་པ་དང་གདུག་པའི་སེམས་དང་ལྡན་པ་རྣམས་དང་། དྲག་ཤུལ་དང་དྲག་ཤུལ་གྱི་སེམས་དང་ལྡན་པ་རྣམས་དང་། སྡིག་པ་དང་སྡིག་པའི་སེམས་དང་ལྡན་པ་རྣམས་དང་། འཁྲུག་པ་དང་འཁྲུག་པའི་སེམས་ཅན་དང་ལྡན་པ་རྣམས་དང་། སྡང་བ་དང་སྡང་བའི་སེམས་དང་ལྡན་པ་རྣམས། བྱམས་པའི་སེམས་དང་ལྡན་པར་གྱུར་ནས་བདག་དང་སེམས་ཅན་ཐམས་ཅད་བསྲུང་དུ་གསོལ། ལོ་བརྒྱར་འཚོ་བར་གྱུར་ཅིག། སྟོན་བརྒྱ་མཐོང་བར་གྱུར་ཅིག། གནོད་སྦྱིན་དང་གདོན་གང་སུ་དག་ཟས་སུ་མདངས་ཟ་བ་རྣམས་དང་། གཟི་བྱིན་འཕྲོག་པ་རྣམས་དང་། ཟས་སུ་རྔུལ་ཟ་བ་རྣམས་དང་། ཟས་སུ་ཁྲག་འཐུང་བ་རྣམས་དང་། ཟས་སུ་ཞག་ཟ་བ་རྣམས་དང་། ཟས་སུ་ཤ་ཟ་བ་རྣམས་དང་། ཟས་སུ་ཚིལ་ཟ་བ་རྣམས་དང་། ཟས་སུ་རྐང་ཟ་བ་རྣམས་དང་། ཟས་སུ་ཚིལ་བ་ཟ་བ་རྣམས་དང་། སྲོག་འཕྲོག་པ་རྣམས་དང་། ཟས་སུ་ལྷག་མ་ཟ་བ་རྣམས་དང་། ཟས་སུ་གཏོར་མ་ཟ་བ་རྣམས་དང་། ཟས་སུ་ཕྲེང་བ་ཟ་བ་རྣམས་དང་། ཟས་སུ་དྲི་ཟ་བ་རྣམས་དང་། ཟས་སུ་བདུག་པ་ཟ་བ་རྣམས་དང་། ཟས་སུ་མེ་ཏོག་ཟ་བ་རྣམས་དང་། ཟས་སུ་འབྲས་བུ་ཟ་བ་རྣམས་དང་། ཟས་སུ་ལོ་ཏོག་ཟ་བ་རྣམས་དང་། ཟས་སུ་སྦྱིན་སྲེག་ཟ་བ་རྣམས་དང་། ཟས་སུ་རྣག་ཟ་བ་རྣམས་དང་། ཟས་སུ་ཕྱི་ས་ཟ་བ་རྣམས་དང་། ཟས་སུ་གཅིན་འཐུང་བ་རྣམས་དང་། ཟས་སུ་མཆིལ་མ་འཐུང་བ་རྣམས་དང་། ཟས་སུ་སྐྱུག་པ་ཟ་བ་རྣམས་དང་། ཟས་སུ་རྣག་ཟ་བ་རྣམས་དང་། ཟས་སུ་ངར་སྣ་ཟ་བ་རྣམས་དང་། ཟས་སུ་མི་གཙང་བ་ཟ་བ་རྣམས་དང་། ཟས་སུ་སྟོར་ཁུང་ནས་འབབ་པ་འཐུང་བ་རྣམས་དང་། སྡིག་པའི་སེམས་དང་ལྡན་པ་རྣམས་དང་། གདུག་པའི་སེམས་དང་ལྡན་པ་རྣམས་དང་། དྲག་ཤུལ་གྱི་སེམས་དང་ལྡན་པ་རྣམས་དང་། འཁྲུག་པའི་སེམས་དང་ལྡན་པ་རྣམས་དང་། སྡང་བའི་སེམས་དང་ལྡན་པ་རྣམས་དང་། ལྷའི་གདོན་རྣམས་དང་། ཀླུ་ཡི་གདོན་རྣམས་དང་། ལྷ་མ་ཡིན་གྱི་གདོན་རྣམས་དང་། གནོད་སྦྱིན་གྱི་གདོན་རྣམས་དང་། སྲིན་པོའི་གདོན་རྣམས་དང་། འབྱུང་པོའི་གདོན་རྣམས་དང་། ཡི་དྭགས་ཀྱི་གདོན་རྣམས་དང་། ཤ་ཟའི་གདོན་རྣམས་དང་། ཀུམ་བྷནྡའི་གདོན་རྣམས་དང་། སྲུལ་པོའི་གདོན་རྣམས་དང་། ལུས་སྲུལ་པོའི་གདོན་རྣམས་དང་། སྐེམ་བྱེད་ཀྱི་གདོན་རྣམས་དང་། སྨྱོ་བྱེད་ཀྱི་གདོན་རྣམས་དང་། དྲི་མེད་ཀྱི་གདོན་རྣམས་དང་། བརྗེད་བྱེད་ཀྱི་གདོན་རྣམས་དང་། རྣོན་པོའི་གདོན་རྣམས་དང་། མཁའ་འགྲོ་མའི་གདོན་རྣམས་དང་། ནམ་གྲུའི་གདོན་རྣམས་དང་། གཤིན་རྗེའི་གདོན་རྣམས་དང་། བྱ་ཡི་གདོན་རྣམས་དང་། མ་མོ་དགའ་བར་བྱེད་པའི་གདོན་རྣམས་དང་། ཀུན་ཏུ་འབྲང་བའི་གདོན་རྣམས་དང་། རེ་ལྡེ་འདོན་པའི་གདོན་རྣམས་དང་། ཚེར་མ་འདོན་པའི་གདོན་རྣམས་ལས་བདག་བསྲུང་བར་མཛད་དུ་གསོལ། ལོ་བརྒྱར་འཚོ་བར་གྱུར་ཅིག། སྟོན་བརྒྱ་མཐོང་བར་གྱུར་ཅིག། རིམས་ཉིན་གཅིག་པ་རྣམས་དང་། ཉིན་གཉིས་པ་རྣམས་དང་། ཉིན་གསུམ་པ་རྣམས་དང་། ཉིན་བཞི་པ་རྣམས་དང་། ཉིན་བདུན་པ་རྣམས་དང་། རྟག་པའི་རིམས་རྣམས་དང་། རིམས་མི་བཟད་པ་རྣམས་དང་། འབྱུང་པོའི་རིམས་རྣམས་དང་། རླུང་ལས་གྱུར་པ་རྣམས་དང་། མཁྲིས་པ་ལས་གྱུར་པ་རྣམས་དང་། བད་ཀན་ལས་གྱུར་པ་རྣམས་དང་། འདུས་པ་ལས་གྱུར་པ་རྣམས་དང་། རིམས་ནད་ཐམས་ཅད་དང་། ཀླད་པ་ན་བ་བསལ་དུ་གསོལ། གཞོགས་འཕྱེ་ན་བ་དང་། ཡི་ག་འཆུས་པ་དང་། མིག་ནད་དང་། སྣ་ནད་དང་། ཁ་ནད་དང་། མགུལ་ནད་དང་། སྙིང་ནད་དང་། ལྐོག་མའི་ལྷ་འཁོར་ན་བ་དང་། རྣ་བ་ན་བ་དང་། སོ་ན་བ་དང་། སྙིང་ན་བ་དང་། སྣ་ན་བ་དང་། རྩི་ལོག་ན་བ་དང་། རྒྱགས་ན་བ་དང་། ལྟོ་བ་ན་བ་དང་། སྐེད་པ་ན་བ་དང་། ཆུ་ཚོད་ན་བ་དང་། བརླ་ན་བ་དང་། རྗེ་ངར་ན་བ་དང་། ལག་པ་ན་བ་དང་། རྐང་པ་ན་བ་དང་། ཡན་ལག་ན་བ་དང་། ཉིང་ལག་ན་བ་བསལ་དུ་གསོལ། དུག་དཀར་པོ་ཅན་རྡོ་རྗེ་གཙུག་ཏོར་ཕྱིར་ཟློག་པ་ཆེན་མོ་འདི་དཔག་ཚད་12ཀྱི་ནང་ཚུན་ཆད་དུ་འབྱུང་པོ་དང་རོ་ལངས་དང་མཁའ་འགྲོ་མ་དང་གནོད་སྦྱིན་དང་སྲིན་པོ་དང་རིམས་ནད་དང་ཤུ་བ་དང་གཡའ་བ་དང་འབྲུམ་བུ་ཕྲ་མོ་དང་ཚན་པར་རྡོལ་བ་དང་མཛེ་དང་ཕོལ་མིག་དང་བེ་ཏ་དང་མེ་དབལ་དང་གཡན་པ་དང་ལྷོག་པ་དང་སྐེམ་པ་དང་སྐྲག་པ་དང་ལུད་པ་ལུ་བ་དང་དབུགས་མི་བདེ་བ་དང་མི་དྲན་པ་དང་དབྱིག་དུག་དང་དུག་སྦྱར་མ་དང་བྱད་དང་མེ་དང་ཆུ་དང་ མི་སྙན་དང་བདུད་དང་བྱིང་བ་དང་དགྲ་དང་རྐུན་པ་དང་དུས་མ་ཡིན་པར་འཆི་བ་དང་སྦྲང་བུ་སྟེ་བུ་ག་དང་ཏྲི་ལ་ཏ་ཀ་དང་སྡིག་པ་དང་སྦྲུལ་དང་སེན་མོ་དང་སེང་གེ་དང་སྟག་དང་དོམ་དང་དྲེད་དང་གཡག་རྒོད་དང་ཆུ་སྲིན་ལ་སོགས་པའི་སྲོག་ཆགས་རྣམས་བསལ་དུ་གསོལ། དེ་དག་ཐམས་ཅད་ཀྱི་རིག་སྔགས་བཅིང་བར་བགྱིའོ། གཟི་བརྗིད་བཅིང་བར་བགྱིའོ། གཞན་ཐམས་ཅད་ཀྱི་རིག་སྔགས་བཅིང་བར་བགྱིའོ། མཚམས་བཅིང་བར་བགྱིའོ། ཏདྱ་ཐཱ། ཨོཾ་ཨ་ན་ལེ་ཨ་ན་ལེ་ཁ་ས་མེ་ཁ་ས་མེ་ཝེ་རེ་ཝེ་རེ་སོ་མེ་སོ་མེ་ཤཱནྟི་ཤཱནྟི། དནྟེ་དནྟེ་བི་ཤ་དེ་བི་ཤ་དེ་ཝེ་རེ་ཝེ་རེ་དེ་བི་བཛྲ་དྷཱ་རི་བནྡྷ་བནྡྷ་ནི་བཛྲ་པཱ་ཎི་ཕཊ། ཨོཾ་ཧཱུྃ་ཧྲཱིཿ་ཧྲཱིཿ་ཧྲཱིཿ་ཕཊ་སྭཱ་ཧཱ། ཨོཾ་བཛྲ་པཱ་ཎི་བནྡྷ་བནྡྷ་བཛྲ་པཤེན་སརྦ་དུཤྟ་བིଘ്ན་བི་ནཱ་ཡ་ཀམ་ཧཱུྃ་ཧཱུྃ་ཕཊ་ཕཊ་སྭཱ་ཧཱ། སུ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གཙུག་ཏོར་ནས་བྱུང་བའི་དུག་དཀར་པོ་ཅན་གཞན་གྱིས་མི་ཐུབ་པ་ཕྱིར་བཟློག་པའི་རིག་སྔགས་ཀྱི་རྒྱལ་མོ་འདི། གྲོ་གའམ་རས་སམ་ཤིང་ཤུན་ལ་བྲིས་ཏེ་ལུས་སམ་མགུལ་དུ་ཐོགས་སམ་ཀློག་པར་བྱས་ན་དེ་ལ་ཇི་སྲིད་འཚོ་ཡི་བར་དུ་དུག་གིས་མི་ཚུགས། མཚོན་གྱིས་མི་ཚུགས། མེས་མི་ཚུགས། ཆུས་མི་ཚུགས། དབྱིག་དུག་གིས་མི་ཚུགས། དུག་སྦྱར་མས་མི་ཚུགས། བྱད་ཀྱིས་མི་ཚུགས། དུས་མ་ཡིན་པར་འཆི་བར་དུས་བྱེད་པར་མི་འགྱུར་རོ། གདོན་ཐམས་ཅད་དང་བགེགས་ཐམས་ཅད་དང་ལོག་འདྲེན་ཐམས་ཅད་ཀྱང་དགའ་བར་འགྱུར་རོ། རྡོ་རྗེའི་རིགས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་84རྣམས་དང་གྲུབ་པའི་ལྷ་མོ་རྣམས་ཀྱིས་ཀྱང་དེ་ལ་རྟག་ཏུ་མཐུན་པར་སྲུང་བ་དང་སྐྱོབ་པ་དང་སྦེད་པར་བྱེད་དོ། དེ་རྣམས་ཀྱི་ཡིད་དུ་འོང་བ་དང་དགའ་བར་ཡང་འགྱུར་རོ། བསྐལ་པ་ཆེན་པོ་སྟོང་ཕྲག་84ར་སྐྱེ་བ་དྲན་པར་འགྱུར་རོ། རྡོ་རྗེ་ཕོ་ཉ་མོ་64ཡང་རྟག་པར་ཕྱི་བཞིན་ཡོངས་སུ་སྐྱོང་བར་འགྱུར་རོ། ནམ་དུ་ཡང་གནོད་སྦྱིན་དང་སྲིན་པོ་དང་ཡི་དྭགས་དང་ཤ་ཟ་དང་སྲིན་པོ་དང་ལུས་སྲུལ་པོ་ཉིད་དུ་མི་འགྱུར་རོ། མི་དབུལ་པོར་མི་འགྱུར་རོ། སངས་རྒྱས་བཅོམ་ལྡན་འདས་གྲངས་མེད་དཔག་ཏུ་མེད་པ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་བསོད་ནམས་ཀྱི་ཕུང་པོ་དང་ལྡན་པར་འགྱུར་རོ། སངས་རྒྱས་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱིས་བསྲུང་བ་དང་བསྐྱབ་པ་དང་སྦེད་པར་མཛད་ཅིང་། དེ་དག་གི་ཐུགས་སུ་བྱོན་པ་དང་དགྱེས་པར་ཡང་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་གཙུག་ཏོར་ནས་བྱུང་བའི་དུག་དཀར་པོ་ཅན་གཞན་གྱིས་མི་ཐུབ་པ་ཞེས་བྱ་བའི་ཕྱིར་བཟློག་པའི་རིག་སྔགས་ཀྱི་རྒྱལ་མོ་འདི་འཆང་ན་ཚངས་པར་མི་སྤྱོད་པ་ཡང་ཚངས་པར་སྤྱོད་པར་འགྱུར་རོ། ཐུབ་པར་མ་བྱས་པ་ཡང་ཐུབ་པར་བྱེད་པར་འགྱུར་རོ། མི་གཙང་བ་ཡང་གཙང་བར་འགྱུར་རོ། སྨྱུང་བ་མ་བྱས་པ་ཡང་སྨྱུང་བར་བྱེད་པར་འགྱུར་རོ། མཚམས་མེད་པ་ལྔ་བྱས་པ་ཡང་བྱང་བར་འགྱུར་རོ། སྔོན་གྱི་ལས་ཀྱི་སྒྲིབ་པ་ཡང་མ་ལུས་པར་ཟད་པར་འགྱུར་རོ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་བུ་འདོད་པ་གང་ལ་ལས་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་དུག་དཀར་པོ་ཅན་ཕྱིར་བཟློག་པ་ཆེན་མོ་རིག་སྔགས་ཀྱི་རྒྱལ་མོ་འདི་འཆང་ངམ་ཀློག་ན། བུ་འདོད་པ་དེ་བུ་རྙེད་དེ་ཚེ་དང་བསོད་ནམས་དང་སྟོབས་ཀྱང་རབ་ཏུ་རྙེད་དོ། འདི་ནས་ཤི་འཕོས་ནས་ཀྱང་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར་རོ། མིག་ནད་དང་ཆུ་ནད་དང་ཡམས་ཀྱི་ནད་དང་འཚེ་བ་དང་གནོད་པ་དང་ནད་འགོ་བ་དང་འཁྲུག་པ་ཐམས་ཅད་དང་ཕ་རོལ་གྱི་དམག་ཚོགས་འོང་བ་ཐམས་ཅད་ལ་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་དུག་དཀར་པོ་ཅན་ཞེས་བྱ་བ་གཞན་གྱིས་མི་ཐུབ་པ་ཕྱིར་བཟློག་པའི་རིག་སྔགས་ཀྱི་རྒྱལ་མོ་དེ་རྒྱལ་མཚན་གྱི་རྩེ་མོ་ལ་བཏགས་ཏེ་རིམ་གྲོ་ཆེར་བྱས་ཏེ་མཆོད་པ་ཆེན་པོ་བྱས་ལ། གྲོང་ཁྱེར་ཐམས་ཅད་ཀྱི་སྒོའམ་གྲོང་ངམ་གྲོང་ཁྱེར་རམ་གྲོང་རྡལ་ལམ་ལྗོངས་སམ་དགོན་པའི་གནས་སུ་གཟུགས་སུ་ཕབ་པ་གཞན་གྱིས་མི་ཐུབ་པ་ཕྱིར་བཟློག་མ་ཆེན་མོ་རིག་སྔགས་ཀྱི་རྒྱལ་མོ་འདི་རིམ་གྲོ་ཆེར་བྱས་ཏེ་བཙུགས་ན་བཙུགས་མ་ཐག་ཏུ་གཡུལ་ཞི་བར་བྱེད་པར་འགྱུར་རོ། ཡམས་ཀྱི་ནད་དང་འཚེ་བ་དང་གནོད་པ་དང་ནད་འགོ་བ་དང་འཁྲུག་པ་དང་ཕ་རོལ་གྱི་དམག་ཚོགས་ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། ཏདྱ་ཐཱ། ཨོཾ་ཧྲཱིཿ་བནྡྷ་བནྡྷ་མ་མ་རཀྵ་རཀྵ་སྭཱ་ཧཱ། ཨོཾ་ཧྲཱིཿ་བནྡྷ་བནྡྷ་བཛྲ་མ་མ་རཀྵ་རཀྵ་བཛྲ་པཱ་ཎི་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏོ་ཨུ་ཤུ་ནི་ཤ་ཨ་ན་ལེ་ཨ་ཝ་ལོ་ཀི་ཏེ་ཅ་ར་ཎ་ཏེ་ཛྭ་ར་ཤི། ཨོཾ་ཛྭ་ལ་ཛྭ་ལ་དྷཱ་ཀ་དྷཱ་ཀ་དྷཱ་ར་དྷཱ་ར་བི་དྷཱ་ར་བི་དྷཱ་ར་ཆིནྡ་ཆིནྡ་བིནྡ་བིནྡ་ཧཱུྃ་ཧཱུྃ་ཕཊ་ཕཊ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏོ་ཨུ་ཤུ་ནི་ཤ་ཧཱུྃ་ཕཊ་སྭཱ་ཧཱ། ཏདྱ་ཐཱ། ཨོཾ་ཨ་ན་ལེ་ཨ་ན་ལེ་ཁ་ས་མེ་ཁ་ས་མེ་ཝེ་རེ་ཝེ་རེ་སོ་མྱེ་སོ་མྱེ་སརྦ་བུདྡྷ་ཨདྷིཥྛཱན་ཨདྷིཥྛིཏེ་སརྦ་ཏ་ཐཱ་ག་ཏོ་ཤུ་ནི་ཤ་སི་ཏ་ཏ་པ་ཏྲེ་ཧཱུྃ་ཕཊ། ཧཱུྃ་མ་མ་ཧཱུྃ་ནི་སྭཱ་ཧཱ། ཀླུ་ཡི་རྒྱལ་པོ་མཐའ་ཡས་དང་། ཀླུ་ཡི་རྒྱལ་པོ་དུང་སྐྱོང་དང་། ཀླུ་ཡི་རྒྱལ་པོ་ནག་པོ་ཆེན་པོ་རྣམས་ཀྱིས་དུས་དུས་སུ་ཆར་འབེབས་སོ། དུས་དུས་སུ་སྤྲིན་སྡུད་དོ། དུས་དུས་སུ་འབྲུག་གི་སྒྲ་སྒྲོག་པར་འགྱུར་རོ། ཉེ་བར་འཚེ་བ་ཐམས་ཅད་ལ་སངས་རྒྱས་ཀྱི་གནས་མཆོག་ཏུ་བྱས་ལ་ལན་གསུམ་བཟླས་པར་བྱའོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། འཕགས་པ་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བ། དུག་དཀར་པོ་ཅན་གཞན་གྱིས་མི་ཐུབ་པ་ཆེན་མོ་ཕྱིར་བཟློག་པ་མཆོག་ཏུ་གྲུབ་པ་ཞེས་བྱ་བའི་གཟུངས་རྫོགས་སོ།